དེ་ནས་ད་རེས་སྤྱི་ཟླ་4་པ་གི་ཚེས་པ་7་རེད། དེ་རིང་སློབ་ཁྲིད་བྱེད་ཡ་དེ་ཨ་མའི་སྐད་སློབ་དེབ་གཉིས་པ་གི་སློབ་ཚན་14་འོ་དེ་རེད། དེ་ནས་སེ་ཐུན་མེ་ཟོང་བུ་ལོང་ཟེར་བ་རེད། མེ་ཟོང་ཟེར་ན་ཁང་པ་རེད། མེ་ཟོང་དེ་མོ་ཡིན་ཙང་ཨུན་ཟེར། དོ་ཏག་ཏག་རེད། བུ་ལོང་ཟེར་ན་དཀར་པོ་ཟེར་ན་ཁང་པ་དཀར་པོ་ལབ་པ་རེད། ཨུན་མེ་ཟོང་བུ་ལོང་ཟེར་ན་ཁང་པ་དཀར་པོ་ཞིག་ལབ་པ་རེད། འདི་ཁང་པ་དཀར་པོ་ཞིག་རེད་ལབ་པ་རེད། སྤྱིར་བཏང་གི་མེ་ཟོང་བུ་ལོང་ཟེར་ན་འདི་ཨ་རི་གི་ཕོ་བྲང་དཀར་པོ་མི་འདུག་ཡ། ཕོ་བྲང་དཀར་པོ་ལ་ཡང་ཧྥ་རན་སི་སྐད་ཀྱི་མེ་ཟོང་བུ་ལོང་ཟེར་གི་འདུག་ཁང་པ་དཀར་པོ་ཟེར། དེ་ནས་མ་རོག་གི་རྒྱལ་ས་མེ་ཟོང་བུ་ལོང་ཟེར་གི་རེད། མ་རོག་གི་རྒྱལ་ས་གི་མིང་ལ་ཡང་མེ་ཟོང་བུ་ལོང་ཟེར་གི་རེད། ཡིན་ན་དེ་གི་མདུན་ལ་ཨུན་ཟེར་ཡ་ག་ཡོད་མ་རེད། ལ་མེ་ཟོང་བུ་ལོང་ཟེར་གི་རེད། ཨོ། བྱས་ཙང་ཨུན་ཟེར་བཏང་ན་ཁང་པ་དཀར་པོ་ཞིག་ལབ་བཞག་རེད། ཨོ་ཡ། ཐུགས་རྗེ་ཆེ། ད་ནི་མར་འོག་ལ། ཨེ་ལི་སི་ཟེར། ཨེ་ལི་སི་ནི་བུ་མོ་ཞིག་གི་མིང་རེད། ཨེ་ལི་སི་ཡིན་པས་ཟེར་སྐད་ཆ་རེད། དེ་དྲི་བ་ཞིག་འདུག་ཨེ་ལི་སི། ཨེ་ལི་སི་ཡིན་པས་ཟེར་རེད། ས་ལུ་ཟེར། གྲོགས་པོ་གྲོགས་མོ་ཟེར་དེ་རེད། ས་ལུ་ཟེར་ཡ་ནི་ཅང་ཡིན་པ་ཧྥ་རན་སི་སྐད་མ་རེད། འདི་ཨི་ཏཱ་ལི་གི་སྐད་རེད། ཨི་ཏཱ་ལི་གི་སྐད་རེད། ས་ལུ་ཟེར་ན་གྲོགས་པོ་གྲོགས་མོ་ཟེར་བའི་སྐད་ཆ་རེད། སེ་མོ་ཨ་ཟེར། ང་ཡིན་ད་ཟེར། ཝིག་ཏོག་ཟེར། ང་ཡིན་ཡ་ཝིག་ཏོག་ཟེར། ད་ཁ་པར་བཏང་ཉིན་དེ་ཝིག་ཏོག་རེད། ཝིག་ཏོག་ཟེར་ན་བུ་ཞིག་གི་མིང་རེད། Vous êtes toujours d'accord pour ce week-end? J'espère. J'espère ཟེར་ན་ངའི་རེ་བ་ལ་ཟེར། ངའི་རེ་བ་ལ་ད་ལྟ་གི་ཝིག་ཁེན་ཌི་འདི་ལ་ད་ང་རང་གཉིས་ཁ་བརྡ་བྱས་པ་ནང་བཞིན་ཁྱོད་རྟག་པ་འོ་དེ་ལ་འཐད་པ་ཡོད་པ་གི་རེ་བ་བྱེད་ཀྱི་ཡོད་ཟེར་སྐད་ཆ་རེད། ད་ཁོ་རང་གཉིས་སྔོན་ལ་སྐད་ཆ་ཅིག་བྱས་ཡོད་ས་རེད། ཝིག་ཁེན་ཌི་ལ་ང་གཉིས་འདུག་སེ་བྱེད་དགོས་འདི་བྱེད་དགོས་ཁོ་གཉིས་སྐད་ཆ་བྱས་ཡོད་ས་རེད། འོ་སྐད་ཆ་ལབ་པ་ནང་བཞིན་ཁྱོད་ད་ག་རང་བཞིན་ཡིན་པའི་རེ་བ་བྱེད་ཀྱི་ཡོད་ལབ་རེད། དེ་ནས་ད་ཨེ་ལི་སི་རེད། Oui, mais j'ai peur de me perdre ཟེར། Oui ཟེར་ན་ཧ་གོ་འདུག་བ། Mais ཟེར་ཡིན་ན་ཡང་ཟེར། J'ai peur de me perdre ཟེར། ངས་ང་རང་ལམ་ཁ་ནོར་བ་ཡོང་བསམ་གྱི་ཞེད་ཀྱི་འདུག་ལབ་རེད། J'ai peur ཟེར་ན་ང་ཞེད་ཀྱི་འདུག་ལབ་རེད། Me perdre ཟེར་ན་ལམ་ཁ་ནོར་བ་ཡོང་ཟེར། ང་དེ་ཡོང་ཡ་ད་ཡོང་ཡ་གི་དེ་ཡིན་ན་ང་ཡོང་དུས་སྒང་ལ་ལམ་ཁ་ནོར་བ་ཡོང་བ་བསམ་གྱི་ང་ཞེད་ཀྱི་འདུག་ལབ་རེད། རྡོག་རྡོག་Saint-Séver, c'est dans les Landes, mais c'est où exactement? ད་ཁོ་རང་གཉིས་ཐུག་ཡ་དེ་སང་སེ་ཝེ་ཟེར་ཡ་དེ་ནས་ཐུག་ཡ་བྱས་ཡོད་ས་རེད་བ། དེ་འདྲ་སང་སེ་ཝེ་ཟེར་ཡ་དེ། ལང་དུ་ཟེར་ན་དེ་ས་ཆ་ཟིག་གི་མིང་རེད། ལང་དུ་ཟེར་ཡ་གི་ས་ཆ་དེ་ན་ཡོད་ད་ངས་ཧ་གི་གོ་གི་ཡོད་དེ། ཡིན་ན་ཡང་exactement ཏག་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 དེ་ག་བ་ཡོད་རེད། Mais c'est où exactement ཟེར་ན་ས་ཆ་ཏག་ཏག་དེ་ག་བ་ཡོད་རེད་ལབ་རེད། Où? C'est à 150 kilomètres. Ce n'est pas, ce n'est rien ཟེར། དེ་ད་ཀི་ལོ་མི་ཊར་150ཡོད་མ་རེད། 150ཡོད་རེད། C'est rien ཟེར། དེ་ཚོ་ག་གེ་མ་རེད་ལབ་རེད། ཞེ་དྲག་ཐག་རིང་པོ་མ་རེད་ཟེར་གི་ཡོད་རེད་ད། ཀི་ལོ་མི་ཊར་150ཡོད་མ་རེད། དེ་ཚོ་ག་གེ་མ་རེད་ཟེར་གི་རེད། C'est rien ཟེར། Tu sors de Bordeaux par l'autoroute A63 ལབ་རེད། ད་ལྟ་གི་ཨེ་ལི་སི་ཟེར་ཡ་གི་བུ་མོ་དེ་བསྡད་ས་འདི་སྦོག་རྡོ་ཐག་ཉེ་བོ་ན་ཡོད་རེད། ཡོད་ས་རེད། དེ་གི་ག་རེ་ལབ་གི། ཁྱོད་སྦོག་རྡོ་ནས་འདི་ཨོ་ཊོ་རུ་ཊི་ར། ཨོ་ཊོ་རུ་ཊི་高速公路། ཧའེ་ཝེ། ཧའེ་ཝེ་འདི་ལ་ཨ་དང་པོ། ཨ་གཉིས་པ། ཨ་11ཟིག་དང་ཨ་མང་པོ་ཟིག་འདུག་བ། དེ་ཨ་བེ་ད་དེ་འདྲ་མང་པོ་འདུག་འོ་དེ་གི་ཨ་63དེ་བླངས་ཤོག་ཟེར། དེ་高速公路གི་དེ་ཧའེ་ཝེ་གི་ལམ་ཁ་ཨ་60 སྦོག་རྡོ་ནས་ཁྱེད་63དེ་ནང་ལ་ཞུགས། Tu vas jusqu'à la sortie Mont-de-Marsan ཟེར། འོ་ད་ནི་ད་ལམ་ཁ་ནས་མི་གི་ན་མོང་དུ་མར་སོང་ཟེར་ས་གི་ལམ་ཁ་ཕྱིར་ལོག་འབུད་ས་དེ་བར་དུ་ད་ཁྱོད་ཤར་རྒྱག་ག་ད་རྒྱུག་དགོས་ལ་རེད། ཤར་རྒྱག་ག་ད་ཕུག་ན་སོག་ཏི་བྱ་ས་ཕྱིར་ལོག་ད་ཨོ་ཐུ་ཧུ་ཙི་གི་ནང་ནས་ཕྱིར་ལོག་འབུད་ས་དེ་ན་མོང་དུ་མར་སོང་ཟེར་ཡ་ཞིག་ཡོད་རེད། འོ་དེ་བར་དུ་ད་ཁྱོད་ཤར་རྒྱག་ག་རྒྱུག་ཤོག་གོ་ལ་རེད། C'est à 70 kilomètres à peu près ཟེར། འོ། དེ་བར་དུ་ཁྱོད་རྒྱུག་དགོས་ཟེར། ཕལ་ཆེར་à peu près ཟེར་ན་ཕལ་ཆེར་ཟེར་གོ། ཕལ་ཆེར་ད་ཀི་ལོ་མི་ཊར་70་དེ་འདྲ་ཞིག་ཡོད་རེད། འོ་དེ་ད་ཁྱོད་ཤར་རྒྱག་ག་ཤོག་ལབ་རེད། D'accord ཟེར། D'accord, à peu près. D'accord, à peu près. འགྲིག་སོང་ངས། དེ་ནས་དེ་གི་རྗེས་ལ་ལབ་རེད། དེ་ད་ཕར་ཕྱོགས་དེ་གི་Attends, je prends un stylo ཟེར། ད་ཕར་ཕྱོགས་དེ་གི་ཉན་བསྡད་ར། ཁ་པར་ནང་ན་ཉན་བསྡད་ར། Attends ཟེར། དེ་ཟིག་གི་ངས་སྨྱུ་གུ་ཟིག་ལེན་དགོས་ཟེར། དེ་མ་གཞི་ཆ་ཚང་ཁྱོད་རང་ཁ་པར་ནང་ལབ་བཞག་ན་ངས་དྲན་གི་མི་འདུག་ད་ངས་སྨྱུ་གུ་ཟིག་ལེན་གི་ཡོད་ཟེར་ཡ་དེ་ངས་ཤོག་གུ་ཞིག་གི་སྒང་ལ་ད་བྲིས་གི་ཡིན་ཟེར་གོ། ད་ག་བ་འགྲོ། ལམ་ཁ་ག་བ་འགྲོ་དགོས་ན། ད་སྲོག་ཏེ་ག་བ་བྱེད་དགོས་ན། འོ་དེ་ཚོ་ཚང་མ་ངས་བྲིས་གི་ཡིན་ཟེར་བའི་སྐད་ཆ་རེད། ཡིན་ནའང་འདི་ན་བྲིས་གི་ཡིན་ཟེར་ད་ལབ་མི་འདུག་དེ་ཡིན་ནའང་ངས་སྨྱུ་གུ་ཟིག་ལེན་གི་ཡིན་ཟེར་ཡ་དེ་དོན་དག་ད་ངས་ཤོག་གུ་སྒང་ལ་བྲིས་གི་ཡིན་ཟེར་བའི་སྐད་ཆ་རེད། འོ་དོ་སི་ཧྥ་རན་སི་གི་སྐད་ཆ་དོ་སི་ལབ་གི་རེད། འོ་དེ་འདྲ་བྱས། Ok, ça y est. Ok, ça y est ཟེར་ན་ག་རེ་ཟེར་གོ། ད་ངའི་ལག་སྨྱུ་གུ་རག་སོང་ཟེར། ད་ཁྱེད་རང་ལབ་ད་ངས་བྲིས་ཆོག་ཆོག་ཡིན་ཟེར་བའི་སྐད་ཆ་རེད། Alors, après. Alors ན་འོ་ཟེར་འདྲ་བོ་ཞིག་རེད། དེ་après དེ་ནས། Tu prends la nationale 6 jusqu'à, non, pardon, quelques kilomètres. དེ་ནས་ད་ཁྱེད་nationale 6, nationale, pardon, nationale 10. Nationale 10ཟེར་ན་ལམ་ཁ་གི་མིང་རེད། Nationale ཟེར་ཡ། Autoroute A63ཟེར་ཡ། འོ་འདི་ཚོ་ཚང་མ་nationale 10ཟེར་ཡ་འདི་ཚོ་ཚང་མ་ལམ་ཁ་གི་མིང་རེད། Nationale ཟེར་ན་高速公路ལས་ཏོག་ཙམ་ཆུང་བ་དེ་ལ་nationale ཟེར་གི་རེད། ད་ལམ་ཁ་ཨ་ཟོ་ནི་རྒྱལ་ཡོངས་ལམ་ཁ་ཟེར་གི་རེད། རྒྱལ་ཡོངས་ལམ་ཁ་nationale10པ་དེ་ལེན་བྱས་དེ་ནས་ཀི་ལོ་མི་ཊར་ཁ་ཤས་ལ་ཤོག་གོ། ད་quelques kilomètres ཟེར། ད་དེ་ནས་ག་རེ་གོ་ཧའེ་ཝེ་དེ་གི་ནང་ནས་ཕྱིར་ལོག་པ་བཏོན། དེ་ནས་ད་nationale10པ་དེ་བླངས་བྱས་དེ་ནས་ཀི་ལོ་མི་ཊར་ཁ་ཤས་ལ་ཤོག་ལ་རེད། དེ་ནས་nationale10པ་བླངས་བྱས་ཕར་ཡོང་དུས་སྒང་ལ་དེ་ནས་ཕྱིར་ལོག་པ་བུད་དུས། ཕྱིར་ལོག་པ་བུད་དུས་སྒང་ལ་ཕྱིར་ལོག་ལ་ཡང་ནམ་བར་དང་པོ་གཉིས་པ་ཟེར་བ་རེད། དེ་གི་ནམ་བར་18། ནམ་བར་18ནས་ཡང་ཁྱོད་ཕྱིར་ལོག་གཏོང་དགོས་རེད་ཟེར། ད་ལྟ་གི་nationale10ཐམ་པ་གི་སྒང་ནས་མར་ཡོང་བྱས་ཀི་ལོ་མི་ཊར་ཁ་ཤས་ཡོང་། དེ་ནས་ཕྱིར་ལོག་པ་ས་སྲོག་ཏེ་18ནས་ཁྱོད་ཕྱིར་ལོག་པ་གཏོང་ཤོག་ལ་རེད། དེ་དུས་སྒང་ལ་ཕྱིར་ལོག་གཏོང་དུས་སྒང་ལ་དེ་direction འགྲོ་ས་གི་ཁ་ཕྱོགས་ཡོད་ར། ཁ་ཕྱོགས་དེ་Mont de Marsan ཟེར་ཡ་དེ་ནས་དེ་ལྟ་དགོས་རེད་ལ་རེད། Ne vous trompez pas de sortie. Ne vous trompez pas de sortie ཟེར་ན་ཁྱོད་ལམ་ཁ་ནས་ཕྱིར་ལོག་བུད་དུས་སྒང་ལ་ཕྱིར་ལོག་བུད་ས་དེ་མ་ནོར་བ་བྱེད་ཤོག་ཨ་ལ་རེད། ལམ་ཕྱིར་ལོག་བུད་ས་ནོར་ཉན་གི་མ་རེད། ཕྱིར་ལོག་བུད་ས་དེ་མ་ནོར་བ་བྱེད་ཤོག་ཟེར། Là, tu fais 55 ou 60 kilomètres. ད་ནི་ཕྱིར་ལོག་བཏོན་བྱས་ད་ནི་ད་ལྟ་གི་direction Mont de Marsan གི་ཕྱོགས་དེ་བ་ཁྱོད་ཀི་ལོ་མི་ཊར་55ནས་60བར་དེ་འདྲ་ཞིག་ཡོང་དགོས་རེད། དེ་ནས་ཚག་ཚག་ཚག་ཟེར་ད་ཡང་བསྐྱར་ལབ་ཡ་རེད། ཡིན་ན་ཡང་ཕ་གི་དེ་གི་ད་བཀག་བཞག་གི་སོ་འགྲོ། ད་དེ་གི་སྐད་ཆ་དེ་མཇུག་རྫོགས་པ་རེད། ད་གཞན་པ་དེ་གི་ལབ་དགོས་རེད། Ouh là là, arrête, arrête ཟེར། ཨོ་ལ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 ོ། ད་བསྡད་ཤོག་བསྡད་ཤོག་དེ་ཟེར་ད་ད་དེ་ཟེར་ད་ད་ཟེར། ད་མང་དྲགས་ཅན་དང་དགོས་དཔེ་མཐོང་སོང་བའི་སྐད་ཆ་རེད། Ouh là là, arrête, arrête ཟེར། ད་དེ་ཟེར་ད་ད་དེ་ཟེར་ད་ད་ལ་རེད། Je ne comprends rien ཟེར། ད་ངས་ཅི་གཅིག་ཧ་གོ་གི་མི་འདུག་ཟེར། ཁྱེད་རང་ད་ཡ་ལ་མ་ལ་ངས་ག་གེ་ཧ་གོ་གི་མི་འདུག་ཟེར། On va se perdre ཟེར། འོ་འདུག་ཟེར་ལབ་དུས་སྒང་ལ་ང་གཉིས་ཚང་མ་འཐོམ་ས་རེད། ང་གཉིས་ཚང་མ་འཐོམ་འགྲོ་གི་འདུག་ཟེར། C'est sûr. Bon. དེ་ཏག་ཏག་རེད་ཟེར། ང་གཉིས་འཐོམ་འགྲོ་གི་རེད་ཟེར། ད་ཁྱོད་ལབ་ཡ་མང་དྲགས་ཅིག་ང་འཐོམ་ཁྱོད་འཐོམ་ད་ག་ག་ཤེས་གི་མ་རེད། དེ་sûr རེད་ཟེར། Bien, c'est sûr ཟེར། ཏག་ཏག་ང་གཉིས་འཐོམ་ས་རེད་ཟེར། Bon ཟེར། ད་འགྲིག་གི་རེད་ཟེར། Ne t'inquiète pas ཟེར། Inquiète ཟེར་ན་སེམས་ཁྲལ་རེད། T'inquiète, m'inquiète, il s'inquiète ཟེར་དུས་ལབ་གི་རེད། Ne t'inquiète pas ཟེར། ཁྱེད་རང་གི་སེམས་ཁྲལ་མ་བྱེད་ཟེར། On regardera sur la carte ཟེར། ད་ང་ཚོ་གི་འདི་མ་ཕུ་ར། carte ཟེར་ན་མ་ཕུ་འདི། ཧྥ་རན་སི་གི་ད་ཡར་མར་འགྲོ་དུས་སྒང་ལ་འདི་ང་ཚོ་མེ་ཐོག་བ་ར་ད་ཅིག་ལམ་ཁ་མོ་ཊ་ནང་དྲངས་དུས་འགྲོ་ལ་འདི་མ་ཕུ་འདུག་དེ་ལ་carte ཟེར་གི་རེད། ད་carte གི་སྒང་ལྟ་ཞིག་གོ་ཟེར། Alors, et donc le sens CV, elle est où ta maison ཟེར། ཨོ་ལེ། ད་carte གི་ལ་ཁ་ལྟ་ད་sens CV དེ་ག་བ་འདུག་ད་ནི་མ་ཕུ་ལ་ཁ་ན་ཁྱེད་རང་གི་ཁང་པ་ག་བ་འདུག་ལབ་རེད། ད་ངས་གཞན་པ་དེ་གི་ཝིག་ཏོར་བུ་དེ་གི་facile ཟེར། དཔེ་ལས་སླ་བོ་རེད་ད། Tu trouves le village. ཨོ་ལེ། village ག་བ་ཡོད་ནི་དེ་ཁྱོས་ཤེས་གི་འདུག་དེ། village ནི་གྲོང་གསེབ། Tu passes devant le BNP ཟེར། BNP ཟེར་ན་དངུལ་ཁང་། དངུལ་ཁང་གི་BNP ཟེར་ཞིག་འདུག་བ། ཨོ། དངུལ་ཁང་BNP གི་མདུན་ལོགས་ནས་ཁྱོད་ཚུར་ར་ཁོག་ཟེར། དེ་ནས་tu prends la première rue à gauche. དངུལ་ཁང་BNP གི་མདུན་ནས་ཁྱོད་ཚུར་ར་ཡོང་ཅི། དེ་ནས་དེ་ལམ་ཀ་དང་པོ་དེ་ནས་ཁྱོད་གཡས་ཕྱོགས་ལ་དཀྱོག་ཤོག་ཟེར། ལམ་ཀ་གཡས་ཕྱོགས་ལ་དཀྱོག་ཤོག་ཟེར། གཡས་ཕྱོགས་ཀྱི་ལམ་ཀ་དེ་ལེན་ཤོག་ཟེར། C'est la rue tournante ཟེར། ལམ་ཀ་དེ་གི་མིང་ལ་rue tournante ཟེར་གི་རེད་ཟེར། La rue quoi ཟེར། ཕར་ཕྱོགས་དེ་ག་རེ། La rue དེ་གི་མིང་ལ་ག་རེ་ལབ་རེད། La rue tournante ཟེར། La rue tournante ལབ་དགོས་རེད་ཡ་ཟེར། On habite au 18 ཟེར། འོ། rue tournante དེ་གི་ནང་དཀྱོག་ཤོག་ར། དེ་ནི་ད་དེ་གི་ནམ་བར་18། འོ། དེ་གི་ནང་ལ་ད་ང་ཚོ་ཁང་པ་ཡོད་རེད་ཟེར། Tu verras ཟེར། Verras ཟེར་དེ་voir གོ་ག་བྱ་ཚིག་voir། Voir དེ་ལྟ་བ། Voir མཐོང་བ། འོ། དེ་གི་ལྟ་བ་ཟེར་དེ་གི་མ་འོངས་པ་རེད། Futur simple ད་མ་འོངས་པ་གི་ལྟ་རེད། Verras ཟེར་ཡ་འདི་ཁྱེད་རང་ཚོ་ལྟ་ད་རྟག་པར་ཡོང་གི་རེད། ང་ཚོ་བོད་པ་གི་འདི་ལབ་གི་རེད། ང་ཚོ་དོན་དག་ཅིག་ག་ཁུ་ཅིག་ཁུ་ཅིག་ང་རོགས་པ་ཅིག་གོ་འདུག་ཅིག་ཅིག་ཅིག་ལབ་དུས་གང་ད་ཡ་ད་ངས་རྗེས་ལ་ལྟ་ཡོང་། ཡང་ང་ཚོ་རྗེས་ལ་ལྟ་ཡོང་། ང་ཚོ་རྗེས་ལ་ལྟ་ཡོང་ཟེར་ཡ་ཞིག་མི་འདུག་ང་ཚོ་བོད་པ་ལ། འོ་དེ་རེད། དེ་ལ་verras ཟེར་གི་རེད། ཁྱེད་རང་ཚོ་ལྟ་ད་རྟག་པར་འདི་ཧྥ་རན་སི་གི་ཚིག་ནང་ལ་ཡོང་བ་རེད། On verra on verra ཟེར་གི་རེད། དེ་ག་རེ་ཟེར་གི་རེད། ང་ཚོ་རྗེས་ལ་ལྟ་ཡོང་ཟེར་གི་ཡོད་རེད། ད་ང་ཚོ་རྗེས་ལ་ལྟ་ཡོང་ཟེར་ཡ་དེ་ལ་on verra ཟེར་གི་རེད། ཨོ་ཁེ། Tu verras དེ་ཁྱེད་ལྟ་ད་ཟེར་གི་རེད། C'est une maison blanche ཟེར། ཁང་པ་དེ་དཀར་པོ་ཞིག་ཡོད་ཟེར། ད་ངའི་ཁང་པ་ད་ཁོ་གི་ལབ་གོ། ཁོ་བསྡད་ས་ཁང་པ་དེ་ཁང་པ་དཀར་པོ་ཞིག་ཡིན་ཟེར། Avec un toit rouge. Toit ཟེར་ན་ཁང་པ་གི་ཀླད། ཁང་ཀླད། ཁང་པ་གི་ཀླད་དེ་དམར་པོ་ཡིན་ཟེར་གོ་རེད། ཁང་པ་དཀར་པོ་བྱས། ཁང་པ་གི་ཀླད་དེ་དམར་པོ་བྱས། Des volets verts. Volets ཟེར་ན་སྒེའུ་ཁུང་གི་ཤེལ་གི་ཕྱི་ལོགས་ན་ཁོ་རང་ཚོ་ནག་ཁུང་བཟོ་ཡ་དཔེ་དེ་སྒོ་རྒྱབ་ཡ་ཞིག་མི་འདུག་དེ་ཁ་ཁ་དེ་ཤིང་གི་བཟོ་གི་འདུག་ཤིང་གི། ད་ཕྱི་ལོགས་རྒྱུན་རིང་པོ་འགྲོ་བ་དང་ནི་མཚན་ལ་རླུང་རྒྱབ་དེ་འདྲ་བྱས་ན་ཁོ་ཚོ་ཕྱི་ལོགས་ནས་ཅིག་ཤེལ་སྒོ་གི་ཕྱི་ལོགས་དེ་ནས་རླུང་བཀག་ཡ་དང་དེ་འདྲ་ཅིག་རྒྱབ་ཡ་ཞིག་མི་འདུག་ཤིང་གི་དེ་འདྲ་ཅིག་དཔེ་དེ་བསྟན་ཡ་ཞིག་འདུག་འོ་དེ་གི་མིང་ལ་དེ་གི་མིང་རེད། དེ་གི་མིང་ལ་volet ཟེར་གི་རེད། འོ་volet སྒེའུ་ཁུང་གི་སྒོ་རྒྱབ་ཡ་དེ་ལྗང་ཁུ་ཡོད་ཟེར། Un petit jardin devant ཟེར། མདུན་ལ་དེ་ནས་མེ་ཏོག་ར་བ་jardin ཟེར་ག་ཆུང་ཆུང་ཞིག་ཡོད་རེད་ལབ་རེད། Tu vas voir ཟེར། ཁྱེད་རང་ལྟ་ད་ཟེར། La forêt des Landes, c'est super ཟེར། ད་ཁོ་ཚོ་ས་ཆ་ཡོད་ས་དེ་Landes ཟེར་གོ་ནོ་ན་འོ་ཁ། འོ་ཁྱེད་རང་ལྟ་ད་ར་Landes ཟེར་གོ་ནོ་ས་ཆ་དེ་གི་ནགས་ཚལ། Forêt ཟེར་ན་ནགས་ཚལ་དེ། དཔེ་སྙིང་རྗེ་བོ་super ཡོད་རེད་ཟེར། ད་ཁྱེད་རང་མོ་ཡོང་བུ་མོ་དེ་ཡོང་དུས་གང་ད་ད་ལྟ་གི་Landes ཟེར་གོ་ནོ་དེ་གི་ནགས་ཚལ་ནགས་ཚལ་དུ་བརྒྱུད་ཅིག་ཡོང་དགོས་ས་ར། འོ་བྱས་ཙང་ཁྱེད་རང་ཡོང་དུས་གང་ལ་Landes གི་ནགས་ཚལ་དེ་ཚོ་དེ་ར་དཔེ་ཧང་སང་ཡག་པོ་ཡོད་རེད་ཟེར། Ici ཟེར། ས་ཆ་འདི་བ་ནས་ཟེར། On mange comme des rois ཟེར། ཟ་མ་ད་རྒྱལ་པོ་ནང་བཞིན་ཟ་མ་ཟ་གི་རེད་ཟེར། ད་དཔེ་ཟ་ཡ་མང་པོ་ཡོད་པའི་སྐད་ཆ་རེད། ད་རྒྱལ་པོ་ན་ད་ཟ་མ་འདྲ་མི་འདྲ་ཟ་ཡ་ཡོད་རེད། འོ་ད་ག་ནང་བཞིན་ས་ཆ་འདི་ནས་ཟ་མ་ཟ་དུས་སྒང་ལ་རྒྱལ་པོ་ནང་བཞིན་ཟ་གི་རེད་ཟེར་གི་རེད། ཟ་མ་དེ་ཚོ་ད་རྒྱལ་པོ་ནང་བཞིན་ཡོད་རེད་ཟེར། ཨོ། Toi qui adores le foie de gras ཟེར། Toi qui ཟེར་ན་ཁྱེད་རང་ད། ཁྱེད་རང་གིས་adorer ཟེར་ན་དཔེ་དགའ་བོ་རེད། Adorer ཟེར་ན་j'adore ཟེར་གི་མི་འདུག་ཡ། Adorer ཟེར་ན་དཔེ་དགའ་བོ། Le foie de gras ཟེར། བྱ་ངང་བ་གི་མཆིན་པ། Foie gras ཟེར་ཞུ་བ་དེ་བྱ་ངང་བ་གི་མཆིན་པ་རེད། ཨོ་བྱ་ངང་བ་གི་མཆིན་པ་དེ་ལ་ཁྱེད་རང་དཔེ་དགའ་བོ་ཡོད་ཨ། Tu vas te régaler. ད་དཔེ་ཁྱེད་རང་དཔེ་དགའ་བོ་བྱེད་ཀྱི་རེད་ཟེར། Régaler ཟེར་ན་ཟ་མ་ར་དེ་འདྲ་དཔེ་མང་པོ་ཞིམ་པོ་སོ་སོ་གི་གང་ཟ་ཡ་དགའ་བོ་ཡོད་དེ་སྤྲད་ཅེས་འོང་ཐུག་ཚེ་ད་tu m'as régalé ཟེར་གི་རེད། Régaler ཟེར་ན་དཔེ་ད་ཟ་མ་གི་ཟས་ཀྱི་དཔེ་སྣང་བ་སྐྱོ་བྱུང་བ་དགའ་བོ་བྱུང་བ་དེ་ལ་régaler ཟེར་གི་རེད། དེ་ད་ཁྱོད་དཔེ་régaler སྐྱིད་པོ་ཆགས་ཀྱི་རེད། དཔེ་ཁྱོད་གསོ་གི་རེད། སྐྱིད་ཀྱི་རེད་ལབ་རེད། Tu as mon numéro de télé portable. ཁྱོད་ངའི་འདི་ཁ་པར་གི་ཨང་གྲངས་ཡོད་ཨ་ལབ་རེད། Oh, c'est toujours le même. སྔོན་མ་གི་དེ་རང་ད་ག་རང་ཡིན་པས་ལབ་རེད། ཨ་བཏང་སི་དེ་ཚོ་ཨ། ཀླད་ཀོར་6 71 89 72 81་རེད་པས་ཟེར། Ah oui, c'est ça. ཨོ་རེད། ད་ག་རང་རེད་ཟེར། Si tu as des problèmes, appelle-moi ཟེར། གལ་ཏེ་ལམ་ཁ་ནས་ད་ལམ་ཁ་ནོར་བ་དང་དེ་འདྲ་གི་འདི་གནད་དོན་འདྲ་བྱུང་བ་ཡིན་ན། པོ་རོབ་ལེམ་གནད་དོན་འདྲ་བྱུང་བ་ཡིན་ན་ང་ལ་ཁ་པར་བཏང་ཆོག་ཨ་ལབ་རེད། ཨོ་ཡ། ད་ད་ག་རང་རེད། ནི་ཐུགས་རྗེ་ཆེ་གོ།